ཐུགས་རྗེ་གནང་། སྙིང་པོ་ཆུང་ཆུང་ཅིག་ར་ཡང་དཀར། ཡང་དཀར་ཡང་དཀར། ཨེ་བོ་ཏེ་ཧ་ཐོ་ལུ་ག་ལ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་ར་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་རིང་ད་ལྟ་འདི་ཞོགས་པ་གི་ཉི་མ་རེད་སྐྱིད་པ་ལ། ཨ་མ་ཨ་ནི་ད་རང་ད་རིང་ང་ཚོ་ད་ཆུ་ཚོད་8་པ་ལ་ང་ཚོ་ད་ཞོགས་ཟས་ཡོད་ར། འདི་ང་ཚོ་ནུ་ལགས་ཀྱི་བསྟན་ནོར་ལགས་ཀྱི་གཉེན་ཚན་ཅིག་དེ་ལ་ད་ཨ་ཅག་འདུག་ར། ཨ་ནི་ཁོ་རང་གི་ནང་ལ་ཨ་ནི་ང་ཚོ་ཞོགས་ཀས་ཀྱི་ཞོགས་ཟས་དེ་གྲ་སྒྲིག་བྱས་བཞག་ཡོད་ལགས་སོ། འདི་ང་ཚོ་ཆུ་ཚོད་8་པ་ལ་ཡིན་ལགས་སོ། ང་ཚོ་7་དང་ཕྱེད་ཀ་ནས་གྲ་སྒྲིག་བྱས་ནས་8་པ་ཏག་ཏག་ཅིག་དེ་ལ་ཨ་ནི་སླེབས་ཡོད། ཨ་ནི་ཉི་མ་དཔེ་སྐྱིད་པོ་ཤར་ཤག सभी जाके अपना सब आ चुका है अपना। यहाँ पे इनका ब्रेकफास्ट है। यहाँ पे ये बहुत सुंदर। ལྕགས་ཐབ་འདི་ད་སྐྱིད་ཤོས་རེད་ཤག་མ་ད་གནམ་གཤིས་གྲང་མོ་ལ་ར་འདི་ཡོད་ན་མེད་ན་རེད་འདུག་ད། ལྕགས་ཐབ། ཨ་མ་དཔེ་སྐྱིད་པོ། མེ་དམར་ཆེན་ངེས་པར། ཡ་ད་ང་ཚོ་ཞོགས་ཟས་སྣ་ཁ་གཉིས་འདུག་ད། བག་ལེབ་དང་འདི་བྱས། ཨ་ནི་ཟན་གོང་། ཟན་གོང་དང་ཐུད་རིལ་ཟ། ད་འདི་ཐུད་རིལ་སྐེ་རགས་སོང་ཞུ་རེད་ཟེར་ར། ད་འདི་ཡིན་ད་ཡིན། ནས་ཁོ་རང་དགའ་པོ་ཞུ་འདུག་ཐུད་རིལ་ལ་ཡ། ཁོ་རང་བདེ་བ་དེ་ངའི་མི་རུ་ཨ་ཀོང་ཆུ། ཟན་གོང་ཟ་གི་སྐྱབས་ན་མ་ཤི། ཟན་གོང་འདི་ཨ་མ་ཞོགས་ཀས་སྔ་པོ་ནས་རེད་ད། དེ་འདྲ་འདྲ་བོ་མུ་མཐུད་ནས་ཟ་ཡག་པོ་ཞུ། ཟན་གོང་དེ། ཨོ་ད་དེ་ཟན་གོང་ཟན་གོང་དེ་ད། ནས་ད་འདིག་འདིག་ལ་ནི་མ་ཡུ་ཨེར་ད། ཡ་ད་ཟན་གོང་ཟ་ནི་ལྟ་བ་ད། ཡ་ད་ཟན་གོང་། ང་ཨི་གོང་འགྲོ་ཞུ་སུས། ཟ་ཤིང་མི་འདུག་ཀླད་རྒྱས་མ་རེད། ཟན་གོང་ཀླད་རྒྱས་མ་རེད། ཟན་གོང་ལེའུ་གཉིས་མ་ཞོན་མ་རེད། དེ་ཟན་གོང་དྲག་པོ་ཆགས་བསྡད་ཡོད་རེད། དྲག་པོ་ཆགས་ན་ལེའུ་གཉིས་མ། ཁ་ནང་ལ་ནི་འདི་ཞོན། མིད་པ་ག་ཚོད་ཡིན་པས། སོ་ད་རྒྱག་པོ་བྱུང་། ས་རྒྱག་པོ་རེད་མ་རེད་ཟན་གོང་ལ། རྒྱག་རྒྱག་མ་ཟ་ནས་དུཤ་མན་ཟན་གོང་གི་འདི་ཡོད་ད་མ་འདིག་འདིག་ལ་ནི་མ་གཡུག་གུ་ལའོ་རེད་ཡ། ཀླད་རྒྱས་ན་ད་ཡོད་མ་རེད། ཕེལ་རེད་ཕེལ། ཡ་ཡུལ་འགྲོ་བ་ཆེན་པོ། ཡ་ཡུལ་འགྲོ་བ་ཆེན་པོ། ཨོམ་བོ། ཅོ་ག་འདྲ་ཟ་བ་རེད། ཟན་གོང་ག་འདྲ་བྱུང་རེད། དེ། ལྟ་ལ་དེ། དེ་ལ་ངས་ད་ནི་རང་ད་ཇི་ཚོ་ནི། ལག་པ་ཨེ་འདྲ་བྱུང་རེད་དེ། འདི་རི་རི་བཟོ་རེད་དེ། ཨོ། ཐུགས་རྗེ་ཆེ་གནང་། ངོ་ར་ངོ་ར་ཟན་གོང་ཟ་གིན་འདུག་ཅིག་ཅིག་བསྟན་འཛིན་སྒང་ནས་རང་། ཨ་ལེ་ཀེ། ཨ་ལེ་སྐྱོ་འགྲོ་ཞིག་ཟོས། སྐྱོ་འགྲོ་ཟོས། ཨ་ནི་དེ་ལས་སེམས་ཁྱེར། འོ་དེ། དེ་ལ་ཟན་གོང་ཟ་སྟངས་ཁ་ཁ་རེད་ཤག་དེ་ལ་ཟ་སྟངས་ཅིག་འདུག་གི་ལ། འདི་ཨོ་རི་ཇི་ནལ་རེད། ཨ་མ། དངོས་གནས་དྲང་གནས་དེ་ལ། ཁྱེད་རང་ལ་ཟན་གོང་སྐེ་རགས་སོང་དངོས་གནས་ལ་ཡང་ཟེར་ན་དེ་ལ་ཟན་གོང་ལ་དེ་ངས་དེ་ལུང་པ་དེ་མཐོང་ཟེར་བ། ཟ་སྟངས་ད་ལྟ་དེ་ཆུ་རུད་དེ་ཚོ་བཟོས་སྟངས་ཚང་མ། འདི་ལུང་པ་དེ་ཨོ་རི་ཇི་ནལ་རེད་ཤག་དེ་ནས་ང་མ་ན་ལི་བསྡད་གོ་ར། ང་རང་མ་ན་ལི་འདྲ་བོ་བྱས་ནས་ར་ངས་དངོས་གནས་ལ་ཟན་གོང་བཟོ་སྟངས་ངོ་ཤེས་མི་འདུག་ཟན་གོང་བཟོ་སྟངས་ཤེས་མི་འདུག་ཐུད་རིལ་བཟོ་སྟངས་ཤེས་མི་འདུག་ད་ང་ཚོ་ཞོགས་ཟས་དེ་ཚར་སོང་། और इनका ये जो घर है ना, ནུ་ལགས་ཀྱི་ཨ་ཅག་ཨ་ནི། बहुत ज़्यादा इमोशनल। ཞོགས་ཟས་ཡག་པོ་དཔེ་ཚར་སོང་། ང་ཚོ་མི་ཚང་མ་ལ་ཡ། ཨ་མ་དཔེ་ཡག་པོ་བྱུང་སོང་། ད་ཉི་མ་དེ་སྐྱིད་པོ་རེད་ཤག་དངོས་གནས་ཁོ་ར། དཔེ་དྲོ་པོ་བྱས། སྐྱིད་པོ་འདུག་ཁོ་ཚོ་ནི་ཟན་གོང་ཟ་སོང་ཡ། ཨ་ནི་ཁོ་ཚོས་ཀྱི་ཟན་གོང་ཟ་སྟངས་དེ་ཟ་སྟངས་དེ་ཁ་ཁ་རེད་ཤག་ཡ། དེ་ཨེ་འདྲ་རོ་ཆི་ཨི་གོང་རོ་སུ་ཤི་ནི་ཡ། ནམ་རྒྱུན་ང་ཚོ་ཟན་གོང་ཟ་སྟངས་དང་ཁ་ཁ་རེད་ཤག་ང་འདི་རེད། ད་ངའི་མིག་ཤེལ་དེ་ཚེ་རིང་པོ་དེ་ཨོ་སི་དེ་སི་ད་ཁ་སང་དེ་ལ་གག་ལ་ནི་གོམ་པ་ལ་ཨེ་འདྲ་བྱེད་དུས་སྐབས་སུ་དེ་ཁོ་རང་ཁྱེད་ཟ་ཡ་སྟབས་ཡ་ནི་མིག་ལ་མ་ཁྱེད་ནི་ཡ། འོ་དེ་དེ་རེད་དེ་རེད་ཅི་ལ་སི་ཀྲེ་ཆི་ཨ་ལ་དེ་ཅོ་ཆོ་དེ་རེད་ཤག་དེ་ཅོ་ཆོ་དེ་རེད་ཤག་ཡིན་ནའི་ད་ད་ལྟ་ཕན་ཐོགས་པོ་ཐོགས་པོ་འདུག་ཡ། ད་ད་ལྟ་ང་ཚོ་ག་པར་འགྲོ་བསྡད་ཡོད་ལབ་ན། ཨོ་རྒྱན་གླིང་དགོན་པ་ལ་འགྲོ་བསྡད་ཡོད། ཨ་ནི་སྤྱིར་བཏང་གི་ང་ཚོ་ད་མོན་རྟ་དབང་ལབ་དུས་སྐབས་སུ་ལ་ཨ་ནི་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་ལགས་ཀྱི་འཁྲུངས་ཡུལ་རེད། ཨ་ནི་འདི་ཡིན་དུས་སྐབས་སུ་ད་ལྟ་ཨོ་རྒྱན་གླིང་དགོན་པ་ལ་ཨ་ནི་ང་ཚོ་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་གཟིམ་ཆུང་དང་ད་ག་ནང་བཞིན་གྱི་མཁར་རྒྱུད་ཀྱི་ལོ་རྒྱུས་དང་དེ་འདྲ་བྱས་ནས་ཕ་གི་ལ་མང་པོ་མཇལ་འདུག་ར། ཨ་ནི་ཕ་གི་སླེབས་ཚར་ནས་རྣམ་པ་ཚོ་ངའི་མཉམ་དུ་ལ་ཕ་གི་ཕ་གི་བྱས་ནས་ར་མཉམ་དུ་མཉམ་དུ་མཇལ་ཁ་ཞུ་དགོས་ར། གང་ཡིན་ཟེར་ན་ང་ཡང་ཐེངས་མ་དང་པོ་རེད། ད་ག་ནང་བཞིན་ཡང་ངེད་ཀྱི་ཚོགས་ཞུགས་པ་ནང་ལ་ཐེངས་མ་དང་པོ་མོན་རྟ་དབང་ལ་ཕེབས་མ་མྱོང་མཁན་མང་པོ་ཡོད་སྲིད་རེད་ར། ཨ་ནི་དེ་ཡོད་དུས་མཉམ་དུ་མཉམ་དུ་མཇལ་ཁ་ཅིག་ཞུ་དགོས་ར། ལགས་སོ། ཨ་ནི་ད་ལྟ་ང་ཚོ་འགྲོ་བཞིན་པ་ཡིན། ཕ་གི་སླེབས་ཡག་ད་སྟོན་དགོས། ད་ང་ཚོ་ནང་ལོགས་ལ་འདུག་སེ་བྱེད་རྩིས་འགྲོ། ཨོ་ཡ། ངེད་ལ་སྐོར་ར་ཅིག་རྒྱག་ར། དགོན་པ་དེ་རྙིང་པ་ཞེ་པོ་རེད། དགོན་པ་རྙིང་པ་ནས་ཡར་རེད། ཡ་ཏོག་ཏོག་ཞེ་སེ། ནུ་ལ་ལག་སྒྲོན་ཟེར་ད། འདི་ན་མཆོད་མེ་ག་འདྲ་ཕུལ་ཞིག་རེད། ཧང་འདུག་ཨ་ལས་ལགས་སོ། འདི་ནང་མཆོད་རྟེན་ཡོད་རེད་ས། སྐུ་གདུང་ཡོད་རེད། ཨ་ལས་མཆོད་རྟེན་འདུག་མཆོད་རྟེན། ལ། ཨ་ལས་ནང་ལོགས་སླེབས་ཀྱི་དེ། འདི་ན་མཆོད་རྟེན་འདུག་ཨ། ཉེ་ལ་ང་ཚོ་ཡར་མཇལ་ག་འགྲོ། གཟིམ་ཆུང་ཡོད་ར། གཟིམ་ཆུང་མཇལ་ག་འགྲོ། འདི་ཆུ་དེ་རྫོགས་ཡོད་མ་རེད་ད། འདི་ཆུ་དེ། ཨ་ལས། འདི་ཆུ་དེ་སྐྱོགས་ཀྱི་ཡར་ལེན་ནི་ཡ་ཨ་ནི་བྱིན་རླབས་ལེན་ཡོད་ས་རེད། ཨ་ལས། འདི་བྱིན་རླབས་རེད་འདུག་ར་ཆུ་ཨ་ནི། ཨ་མ་མ་རིང་པོ་ཞུ་དོ། རིང་པོ་ཞེ་དྲག་མི་འདུག་དེ་ཡང་འདུག་ཡོད་མ་ག་ཚོད་རེད་འདུག་དེ། དེ་རྒྱུན་ནས་རྫོགས་ཡོད་མ་རེད་ད། དེ་ད་ག་རང་དེ་ཅིག་བྱས་ཏེ། Underground stone water available here, renowned by the mother of sixth Dalai Lama. ཨ་མ་མ་མ། བྱིན་གྱིས་བརླབས་འདུག་ཡ་ད་ང་ཚོ་དགོན་པ་ནང་ལོགས་ལ་ཡ། འདི་ནང་སྐུ་ཐོག་དང་པོ་ནས་སྐུ་ཐོག་14་སྐུ་ཐོག་ཡོད་རེད་ད། ཨ་ལས་ལགས་སོ། ཨ་ལས་ལགས་སོ། རྒྱལ་དབང་སྐུ་ཕྲེང་དང་པོ་ནས་14་བར་དུ་གི་སྐུ་པར་ཡ་ཆ་ཚང་ཅིག་ཨ་ལས་དེ་མཆོད་རྟེན། ཨ་ལས་མཆོད་རྟེན་སྐོར་ར་རྒྱག་ས་མི་འདུག་ཨ་མ་མཆོད་རྟེན་རྙིང་པ་རྙིང་པ་དེ་ནང་ལ་ཡ། ལོ་གསར་གྱི་སྡེར་ཁ་ཡག་པོ་བསྒྲིགས་ཤག་ཨ་ནི་མཆོད་རྟེན་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་མཆོད་རྟེན་དྲུག་འདུག་ར། ནང་སྦུག་ལ་མཆོད་རྟེན་དེ་ཡང་འདུག་ཕྱིན། ལགས་སོ། ད་ང་ཚོ་སྐོར་ར་འགྲོ། ཨོ་རྒྱན་གླིང་དགོན་པ། འདི་བྲིས་ཤག་ད་འདི་ཤིང་སྡོང་འདི་ལ་འགྲེལ་བཤད་ཨ་ནི་འགྲེལ་བཤད་ཚང་མ་ཕ་གིར་བྲིས་ཤག་ར། ད་ང་ཚོ་འདི་ཀློག་ར། ཤིང་སྡོང་འདི་འདི་རེད་ས། ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་ལགས་ཀྱི་འཁར་རྒྱུག་ཡོད་ར། སྔོན་མ་བོད་ལ་མ་ཕེབས་གོང་ནས་ནི་འཁར་རྒྱུག་འདི་དེ་ལ་བཙུགས་རེད་ལགས་སོ། ཨ་ནི་འཁར་རྒྱུག་འདི་དེ་ལ་བཙུགས་དུས་སྐབས་སུ་ལ་འཁར་རྒྱུག་འདི་ནི་ཡ་ཤིང་སྡོང་ཆེན་པོ། ད་འདི་ཡལ་ག་ཆེན་པོ་གཉིས་ལ་འདུག་གཅིག་གཉིས་ལ་འདུག་ཨ་ནི་འདི་གསུམ་གསུམ་འདི་རོ་ཁོ་རང་ཆེ་ཆུང་གཅིག་པ་ཆགས་དུས་སྐབས་སུ་ལ་ཨ་ནི་ཁོང་བོད་ནས་མར་རང་འཇགས་རྟ་དབང་ལ་མར་ཕེབས་ཀྱི་ཡིན་ལབ་ནས་འདི་གསུངས་ཡོད་རེད་ལགས་ཤག་རོ། ཨ་ནི་འདི་གཅིག་གཉིས་བྱས་གསུམ་ཆགས་རེད་ལགས་ཤག་རོ། ཨ་ནི་ཡལ་ག་ཆེན་པོ་གསུམ་ཆགས་རེད་ལགས་ཤག་ཡིན་ན་ཡང་1950་ག་རེ་འདི་དཀྱིལ་མ་དེ་ལ་འདི་ཕྱིར་ས། རླུང་འཚུབ་ཆེན་པོ་བརྒྱབ་ནས་རོ། ཨ་ནི་གཅིག་གོ་མར་ཆག་རེད་ལགས་ཤག་མར་ཆག་དུས་གཉིས་ལྷག་འདུག་འདི་རྗེས་ལ་གཅིག་གོ་མར་ཆག་འདུག་འདི་རྗེས་ལ་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་ལགས་མར་ཨ་ནི་1959་ལོ་ལ་རྒྱལ་དབང་སྐུ་ཕྲེང་14་པ་བསྟན་འཛིན་རྒྱ་མཚོས་ཀྱིས་ར་བརྒྱུད་ནས་མར་འདི་བཞིན་དུ་ཕེབས་ཐུབ་རེད་ལགས་ཤག་ད་འོང་མི་མང་ལ་མཇལ་ཁ་ཞུས་ནས་ད་འོང་དུ་ཆ་ཤག་ཤིང་སྡོང་འདི་འཁར་རྒྱུག་རེད་དོ། འཁར་རྒྱུག་ནི་ཡང་འདི་དེ་གཉིས་འདུག་དེ་དོ། འདི་ཕྱིན་གཅིག་གཉིས་དོ། གཅིག་ཆག་ས། གསུམ་འདི་གཅིག་པ་གཅིག་རྐྱང་ཆགས་ན་ཁོང་མར་མོན་ལ་མར་རང་འཇགས་ཨ་ནི་ཡ་ཕེབས་ཀྱི་ཡོད། ལས་ཆེ་ཆུང་གཅིག་པ་ཆགས་ན་འོ་དེ་འདྲའི་འགྲོ་ཞིག་བྲིས་འདུག་ཡིན་ནའི་ད་མོན་མི་མང་ལ་མཇལ་ཁ་རག་ད་ཡིན་ནའི་ཡང་རྒྱལ་བ་སྐུ་ཕྲེང་14་པའི་གི་ནི་ཡ་ད་འདུག་ཕྱིན་དང་པོ་དྲུག་པ་ནས་བདུན་པ་བརྒྱད་པ་དགུ་པ་ད་14་པ་1959་ལོ་ལ་མར་ཕེབས་རོགས་ད་བོད་ནས་མར་འདི་དུས་འོ་འདུག་སེ་རེད་ཤག་འདི་ཤིང་སྡོང་འདི་འདུག་སེ་རེད་ཤག་ལེ། འཁར་རྒྱུག་འཁར་རྒྱུག་ཡ་ད་འདི་སྐོར་ར་ཞིག་རྒྱག་མ་ནི་པདྨེ་ཧཱུྃ། ད་རེས་ཡིན་ན་མཇལ་ཁ་རག་སོང་ད། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཤུག་པ་རེད། ཤུག་པ་མ་ར། ཨ་མ་མ་མ། ལམ་ཁ་ལ་ཡ། ཨ་མ་ཤུག་པ་འདི་ང་ད་ལྟ་བར་དུ་ཨེ་འདྲའི་རིང་པོ་མཐོང་མ་མྱོང་ད། ཨོ་ཧོ། ཡ་ད་ང་ཚོ་ད་ལྟ་དགོན་པ་མཇལ་ཚར་ཡིན། ཨ་ནི་དཔེ་ཡག་པོ་མཇལ་ཁ་དཔེ་ཡག་པོ་ཞུས་རག་སོང་། ཨ་ནི་ངའི་མཉམ་དུ་ལ་རྣམ་པ་ཚོ་ཡང་ཨ་ནི་མཇལ་ཁ་ཡག་པོ་ཞུས་རག་ཡོད་ཡ་གི་ཡོད། སྨོན་ལམ་ཡོད། ཨ་ནི་ཆུ་འདི་འཁྱེར་དགོས་བསམ་སོང་ར། ཡིན་ནའི་ཡང་ད་ཆུ་འཁྱེར་རག་མ་སོང་། ཨ་ནི་ཡིན་ནའི་ཡང་ཁོ་རང་དེ་གྲོང་ཤོས་ཁོ་རང་བྱུང་སོང་། དེ་འགྱིག་དམ་ཅིག་ཐབས་ཤེས་བཏང་ཚར་ཤག་འདི་ནང་ལ་ཆུ་འདི་འཁྱེར་ནས་འགྲོ་ཤག་ར། འདི་ད་སང་ཉིན་གཅིག་ཤི་ན་བརླག་དོ་རེད། ཁོ་རང་མ་གཞི་འཁྱེར་མཁན་ཡོད་མ་ར། ང་ཚོ་ཕྱི་ལོགས་འགྲོ་མཁན་གསུམ་ཡོད་ར། ཨ་ནི་ཡང་ཁོ་དྲན་པ་བརྗེད་དགའ་བོ་འདུག་ཁོ་དྲན་པ་བརྗེད་དགའ་བོ་འདུག་ལ་ཟེར་ཡ། ཨ་དེ་རེད། ཆུ་དེ་ཡག་པོ་འཁྱེར་རག་སོང་ར། ཨ་ནི་ད་དེ་རིང་དེ་རྟ་དབང་ལ་སླེབས་ནས་ར། ཨ་ནི་ང་ཚོ་གསར་པ་མང་པོ་དཔེ། ཨ་ནི་འཐུང་ཡས་དང་གོན་ཡས་དང་ར། ད་ཉམས་མྱོང་བསགས་ཡས་དང་བྱས་ནས་དཔེ་མང་པོ་འདུག་ཨ་ནི་ཁོར་ཡུག་ནི་དཔེ་རླུང་ཁམས་གཙང་ང་ལ་ཨ་མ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 ། ཡོད་ཡུལ་གཙང་མ་བྱས། ཨ་ནི་གནམ་གཤིས་ཡང་དཔེ་སྐྱིད་པོ་བྱས། ད་གང་ཅི་དཔེ་སྐྱིད་པོ་བྱུང་སོང་། ད་ང་ཚོ་ད་ལྟ་ང་རང་ཚོ་མགྲོན་ཁང་ཕྱོགས་ལ་ཡར་འགྲོ་བསྡད་ཡོད། འདིའི་རྗེས་ལ་འདི་དང་མཉམ་དུ་ལ་བརྙན་ཐུང་ག་ལབ་རེད། ས་ཆ་ག་པར་འགྲོ་ན་རོ། ད་འདི་ས་ཆ་གསར་པ་ཡིན་དུས་སྐབས་སུ་ལ་བརྙན་ཐུང་གང་མང་མང་གང་ཐུབ་ཐུབ་མང་པོ་ལེན་གྱི་ཐབས་ཤེས་བཏང་ཡས་རོ། འདི་མཉམ་དུ་ལ་རྣམ་པ་ཚོའི་ངོས་ནས་ཡང་ཨ་ནི་ཡང་གཟིགས་མོ་གཟིགས་གཟིགས་ལ་ཨ་ནི་ཁ་སོར་ཐེ་པོ་ང་ཚོའི་གི་དགའ་རྟགས་གནང་ཡས་དང་ཨ་ནི་མཆན་བཀོད་ཡས་དང་ཅིག་ཕར་ཚུར་བརྒྱུད་སྐུར་གནང་ཡས་དང་འདི་ཚོ་ཡང་མུ་མཐུད་ནས་གནང་གི་གནང་གི་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་སེར་བྱེས་འཇམ་དབྱངས་ཆོས་འཁོར་གླིང་ལ་སླེབས་ཡོད། ཨ་མ་ཨ་རུ་ན་ཅལ་ཨ་རུ་ན་ཅལ་ལ་དེ་ཤི་ཁ་ས་རྟ་དབང་དཔེ་ཆེན་པོ་རེད་དོ། ཡོད་ཆེན་པོ་འདུག་ར། ང་ཚོ་མོ་ཊ་ནང་དུ་སྐོར་ར་རྒྱག་ནས་སླེབས་ཡིན་ཏེ། མ་ཐུར་དང་གན་ག་དང་བྱས་ནས་ཡོད། ཡང་དེ་སླེབས་དུས་སྐབས་སུ་ཡང་ས་ཆ་དེ་ཡང་ཅིག་ཡོད་ར། པི་ལེན་འདྲ་བོ་བྱས་ནས། ཨ་མ་ཆེན་པོ་ཞེ་པོ་འདུག་ད་དེ། སེ་ར་བྱེས་ཀྱི་ཡན་ལག་རེད་ཟེར་བ། ཅིག་བསྟན་གོ། སེར་བྱེས་འཇམ་དབྱངས་ཆོས་འཁོར་གླིང་གྲྭ་ཚང་རེད་དོ། དེ་ནི་མ་ཚང་མ་ཤག་དོ། ཤག་མང་ལ་ཨ་མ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 ། དེ། དེ་ནི་མ་ཅིག་ལྟ་ག་འགྲོ། ག་རེ་འདུག་མཆོད་རྟེན་ཆེན་པོ་ཞིག་འདུག་དེ་ལ། ཡུལ་ལྗོངས་དཔེ་སྐྱིད་པོ་རེད་ཤག་ད་དེ། ད་དེ་རྒན་ལགས་ཚོ་རྩེད་མོ་རྩེ་ས་ཡིན་ཟེར། ཝོ་ལི་བོལ་གྱི་དེ་ཅིག་ག་ནི་ཤག་ཁོར་ཡུག་དཔེ་ཆེན་པོ་འདུག་ད། ཡུལ་ཆེན་པོ་རེད་ཤག་ཨ་མ་དེ་ནི་ཡ་ད་ད། ཉིན་གུང་ཁ་ལག་ཟ་ག་ག་པར་སྐད་བཏང་རེད་ཆོས་དགོན་པ། ཆོས་དཀོན་མཆོག་གི་ནང་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་ཨ་ཁུ་བུ་རེད། སུ་རེད། ངའི་ཨ་ཁུ་གི་བུ། ཨ་ཁུ་གི་བུ། ཨ་ལས། ཨ་ནི་ད་ལྟ་བར་དུ་ཐུག་མྱོང་མེད་ད། ཨ་ལས། ལོ་40་ཙམ་འགྲོ་རེད་ད། ཨ་ལས། ཅོ་ཅོ་བ་ཡིན་ཐེངས་དང་པོ་ཐུག་རེད། ཨ་ལས། ཨ་ནི་འདི་མཉམ་དུ་ད་དེ་ང་རང་གི་ཡང་དེ། བཀྲ་ཤིས་བདེ་ལེགས། ཁོ་རང་ཡང་དེ་སྤུན་ཀྱག་དངོས་གནས་ཁོ་རང་ད་ང་ཚོ་དཔེ་སྤུན་ཀྱག་ཉེ་པོ་རེད་དོ། དེ་ག་དེ་ལས་རོ་ད་དགའ་ཚོར་གི་དེ་རིང་ངེད་ཀྱི་རོ། ཝའིན་ཅིག་དགའ་ཚོར་རེད་ད་དགའ་ཚོར་གི། པར་སོ་ནལ་ཝའིན། ཨ་ལས། ཨོ་ཡ་བཀྲ་ཤིས་བདེ་ལེགས། ད་སྤུན་ཀྱག་ཐུག་ནས་རོ་ཡུན་རིང་པོ་ཅིག་ལ་དཔེ་དགའ་བོ་བྱུང་། ང་ཚོ་ཡང་དཔེ་སྐྱིད་པོ་འདུག་ད། ཡིན་པ་རེད། ཅོ་ཅོ་ང་ཚོ་སྡེ་བ་ལ་སྤུན་ཀྱག་མང་པོ་འདུག་ད་ང་ད་ངེད་ཀྱི་ད་དེ་ངས་ཅོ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 ་ཡོད་རེད། ཨ་ནི་འདི་བར་གཅིག་ཡོད་ར་ཅོ་ཅོ་ག་ས་དེ། ད་ང་ཞོལ་ལ། ཨོ་འདམ་འདམ་ལིན། ད་ང་ཞོལ་གཅིག་ཡོད་རེད་ཟེར། ད་ང་ཞོལ་ལ། ང་ཚོ་ད་རིང་ཅོ་མགོན་པོ་གི་གཉེན་ཚན་ནང་ལ་ར། ཉིན་གུང་ཁ་ལག་སྐད་བཏང་སོང་མོག་མོག་བྱས། ཨ་ནི་ཇ་ཤ་བྱས་ནས་ར། གྷི་རིན་ཊི་དང་ཇ་དང་བྱས་ད་གང་གཟབ་གཟབ་རེད་ཤག་ཐུགས་རྗེ་གནང་ཞུ་ཡ་ད་ཐུགས་རྗེ་གནང་། བཀའ་དྲིན་ཆེ། ང་ལ་སྤུན་ཀྱག་ཅིག་ཡོད། ཨ་ལས་ཐུབ་བསྟན་ལ་སྤུན་ཀྱག་ཡོད་ལ་སྐོར། དགོང་དག་ཌི་ནར་སྐད་བཏང་སོང་། རེད། ལགས་སོ། ཁོ་རང་སྐྱེ་རོང་རེད། ད་དེ་ལ་སྐྱེ་རོང་དེ་འདྲ་ཡོད་ན་ར། ཁོ་སྤུན་ཀྱག་ཡོད་ཡོད་པ་རེད། ད་སྐྱེ་རོང་ཡོད་མ་རེད། ང་ཚོ་ཁ་ལག་ཟ་ས་ཡིན་པ་ནི། རྟེན་འབྲེལ་གྱི་ཡ། ང་ཚོ་ཐེངས་མ་དང་པོ་སླེབས་ར། ཨ་ནི་དེ་རྟེན་འབྲེལ་རེད་ཤག་ད་ངས་ད་ཡུན་རིང་པོ་བྱས་ཐུག་རེད། ཡ། ཚེ་རིང་ལས་ཀོན་རེད་རྟེན་འབྲེལ་ཡིན་ད། ང་ཚོ་སྤུན་ཀྱག་ཚོ་དེ་འདྲའི་རང་ཐུག་ཡ་གི། ཐུག་ཡ་གི་སྨོན་ལམ་རྒྱག་གི་ཡིན་ད། ལགས་སོ། ཡ་རྒན་ལགས་བཀྲ་ཤིས་བདེ་ལེགས། སེམས་པ་དགའ་པོ་བྱུང་སོང་ཡིན་ནི། ཁྱོད་ཚོ་གང་ག་ཨིན་ཅིག་དཔེ་སག་སེས་འགྲོ་ཡ་གི་དེ་སྨོན་ལམ་རྒྱག་གི་ཡིན་ད། ད་ཅོ་སྨོན་ལམ་རྒྱག་གི་ཡིན་ད་སག་སེས་འགྲོ། ཨོ་ཧོ། ད་ལ་ད། པར་འདྲ་བོ་རྒྱག་མ་སོང་རྒན་ལགས། ཨ་མ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། རྔན་པ་ཆུང་ཆུང་ཅིག་ཨ་མ་ཐུགས་རྗེ་ཆེ། ཨོ་ཧོ། ཅོ་ཅོ་གི་དེ་ཅོ་ཅོ་རྔན་པ། ཐུགས་རྗེ་ཆེ་གནང་། ཅི་ཅི་ནས་ཀམ་རེ་ར་རོ། རྨོ་ཅོ་དེ་དེ་ང་ཚོ་འབྲུག་པོ་མཉམ་དུ་དེ་རྩེད་ཤོར་རོ། འབྲུག་གི་རྒྱལ་པོ་དེ་དེ་ང་ཚོ་དེ་ཇི་མི་ཐང་གི་དེ་ང་ཚོ་མོན་པ་དེ་ཚོ་གི་ཐོབ་ནས་དེ་དེ་ཐོབ་སྐད་ཀྱི་དེ་ད་འབྲུག་པོ་དེ་ཚོ་ལབ་རོ་ད། ཁྱོད་ཚོ་ག་རེ་དགོས་ཡོད། ད་ཁྱོད་ཚོ་ཐོབ་སྐྱོ་གི་ད་དམག་ཐོབ་ར། ཁྱོད་ཚོ་ག་རེ་དགོས་ཡོད་ལབ་ནས་ཨ་ནི་ང་ཚོ་གི་ཨི་མི་དེ་ཚོ་དེ་ག་རེ་ལབ་རེད་ན། ང་ཚོ་ག་དགོས་ཀྱི་དགོས་མེད་འབྲུག་པའི་གི་ཞྭ་མོ་གི་དེ་རྨོག་ལྕག་དེ་ང་ཚོ་དགོས་ཡོད་དེ། Symbol of the win. ཨ་ལེ། Victory. ཨོ། Victory རེད་ད། Symbol of the Symbol of victory. ཨ་འདི་དཔེ་ཡག་པོ་འདུག་ཨ། ཨོ་འདི་རེད། ལེན་པ་ལ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། Thank you. ཐུགས་རྗེ་ཆེ། Thank you. ཨ་མ་དཀོན་མཆོག་གསུམ། क्या कर रहे हो? ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དཔེ་སེམས་པ་དགའ་སོང་། ཐུགས་དཔེ་དགའ་བྱུང་། ནས་ལ་ཚེ་རིང་ནས་དཀོན་མཆོག་གི་ཡིན་ལ་དེ་འདྲའི། ཨ་ནི་ཁྱོད་ཚོ་གཞས་དེ་ཐག་ཨ་ནི་ང་ཚོ་དེ་དཔེ་རང་གི་ལོ་རྒྱུས་དེ་དཔེ་རྣམ་པར་དག་པོ་དར་ཡག་གི་སྨོན་ལམ་རྒྱག་གིན་ད། ཨ་མ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་མ་སྙིང་རྗེ་ལ། अच्छा, वीडियो सीखे, वीडियो बना रहा, मेरे को बाद में भेजना। ཨ་ཕའི་ཉིད་ཀྱི་རེད། अच्छा, हाँ। མེམ་གི་རེད། ཨོ་ཐུགས་རྗེ་གནང་། ཉི་མ་ཆུང་ཆུང་ཅིག་ར་རང་ཚོ་ཡར་ལྟར། སྙིང་རྗེ་དཀོན་མཆོག་གསུམ། སེམས་པ་ནང་ལོགས་ལ་མ་བསམ་མེད་ཅིག་འོང་འདི་རུ་ཅིག་ཨོ་ཡ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་ཉི་མ་ལགས། ཨ་མ་ཐུགས་རྗེ་ཆེ། དེ་བིང་ག་ཐུགས་སུ་ནི་ཆེ། हाँ, आप कंटिन्यू रहेगा। बस, ཐུགས་རྗེ་ཆེ། ད་རིང་ང་ཚོ་ཇོ་མགོན་པོ་གི་གཉེན་ཚན་ཐུག་སོང་། ཇོ་མགོན་པོ་ཁོ་རང་ལ་ལོ་40་ལྷག་ཙམ་ཞིག་ལ་ཐུག་རྒྱུ་རེད་ར། དཔེ་དྲན་རྟེན་ཡག་པོ་རེད། འདི་མཉམ་དུ་ལ་ང་ཚོ་ཡང་ཡང་དེ་ཨ་ནི་ཡག་པོ་དཔེ་བྱུང་སོང་ཡ། ཨ་ཐུགས་རྗེ་ཆེ། ཨ་ཡ། ཨོ། हाँ, नहीं, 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 आप तो बार बार ही आऊंगा मैं तो। मैं तो बहुत खतरनाक हूँ लाया जो। ད་ལྟ་ཕྱི་ལོགས་འགྲོ་སོང་། ये मेरा वो है, फेविक्विक के साथ जुड़ा हुआ है। ओह, अच्छा, अच्छा, तो मंत्री तो नहीं है? हाँ, ये वही है। मैम को भी बार बार मिलने के लिए एकदम मन है। བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་མ་ཝེ་ཐུགས་རྗེ་ཆེ། धन्यवाद। Thank you. ཐུགས་རྗེ་གནང་། ཨ་ཡ། ད་མེད་དེ་རིང་དཀོན་མཆོག་གསུམ་རྟེན་འབྲེལ་བཟང་པོ་ཆགས་སོང་། ཐུགས་རྗེ་ཆེ། शॉपिंग मॉल नहीं ना, वो बाहर दूसरा बार फिर मिलने का। नहीं, नहीं, जरूर मिलूंगा मैं तो। आपको भी चलेंगे, अपन को भी मिलेगा। हम भी दूसरे बार मिलेगा। हाँ, चलेंगे, मिलेगा, हाँ। अच्छा, तो རྣམ་པ་ཚོ། आप लोग ना कभी भी नेपाल जाएगा ना, टेंशन। ནི་སྐུ་ཚེ་ལ་བར་ཆད་མེད་པ། ཚེ་རིང་ནད་གདོན་འཇོམས་ཡས་ཀྱི་རྟེན་འབྲེལ་ཡིན་ནི། ཁྱོད་སྐོར་ནས་དེ་ཆུང་ཆུང་ཅིག་ཡར་དཀར་ཅིག་ཆུང་ཆུང་ཅིག་ཡོད་ལ་སུ་ཆོ་ལ་ཆོ་ཆོ་གི་མེད། ཁ་སུ་ལ། ཁ་སུ་ཀུབ་དོན་ནི་ཁ་སུ་གོ་མ་ལ། Okay. Okay. ང་རང་ཚོ་འདི་ད་རྟ་དབང་དགོན་པ་གི་འདི་རེད། ཐུགས་རྗེ་གནང་། ད་next time ལྟད་མོ་གི་ནང་ལ་འདྲེས་བྱས་ནས་ མཐོང་ཡ་ཡོད་ཅི། དྲན་ཏེ། ཨོ་ད་ང་ཚོ་ད་རིང་ཉིན་གུང་ཁ་ལག་ཨ་ནི་ད་རིང་ཇོ་མགོན་པོ་གི་གཉེན་ཚན་ནང་ལ་ཉིན་གཅིག་ཁོང་ཚོ་མོག་མོག་བཟོས་ཤག་མོག་མོག་དང་ཨ་ནི་བྱ་ཤ་དང་བྱས་ནས་ར། ཨ་ནི་ཚར་སོང་། ཨ་ནི་ང་ཚོ་ལ་ཡ་རྔན་པ་ཡ་སྤྲད་སོང་། རྟེན་འབྲེལ་གྱི་ཁ་བཏགས་བྱས་ར། ཨ་ནི་རྔན་པ་སྤྲད་བྱས་ནས་ར། ཨ་ནི་དཔེ་དགའ་བོ་བྱུང་སོང་། ཇོ་མགོན་པོ་ཁོ་རང་ཡ་གཉེན་ཚན་ད་ལོ་མང་པོ་བྱས་ཐུག་བྱས། ཨ་ནི་འདི་མཉམ་དུ་ལ་ང་ཚོ་ཡ་ར་ཅིག་མགྲོན་པོ་བྱས་ནས་གོ་ག་ས་ལ་འགྲོ་བསྡད་བྱས་མཉམ་དུ་མཉམ་དུ་བྱས་ནས། དཔེ་སྐྱིད་པོ་བྱུང་སོང་། མི་མང་པོ་དཔེ་ཐུག་སོང་། ཨ་ནི་ཚང་མ་དཔེ་ཡག་པོ་འདུག་ར། ཨ་ནི་ཁོར་ཡུག་དཔེ་ཡག་པོ་བྱས། མི་དེ་ཚོ་གཤིས་ཀ་བཟང་པོ་བྱས་བྱས་ནས་ད་དཔེ་ང་རང་གི་ཉམས་མྱོང་རྟ་དབང་ལ་ཐེངས་མ་དང་པོ་དེ་དཔེ་སྐྱིད་པོ་བྱུང་སོང་། ད་ག་པར་འགྲོ་ན་ར། ཚང་མས་ཀྱི་སྣེ་ལེན་ཅིག་བྱེད་སྟངས་རོགས་ཅིག་དང་ཅིག་ཡོད་ར། ཡ་ལན་བྱེད་སྟངས་དེ་ཚོ་དཔེ་གང་གཟབ་གཟབ་བྱས་ར། དཔེ་འདི་བྱེད་འདུག་ཨ་ནི་ཁ་ལོར་ད་སེམས་པ་དཔེ་དགའ་བོ་བྱུང་སོང་། འོ་དེ་ད་ད་རིང་འོ་དེ་དེ་རུ་ཤ་སོང་། ཨ་ཡ། རེད། ཐུགས་རྗེ་ཆེ། ཁྱེད་རང་མིང་ག་རེ། ཁྱེད་རང་མིང་། ཁྱེད་རང་མིང་། ཐུགས་རྗེ་གནང་། སེལ་ཕི་རྒྱག་ར་ངའི་མཉམ་དུ་ལ། ཨོ་ཡ། གོ་ཁོ་མར། སོང་། ཨོ་ཀེ། ངའི་བཀྲ་ཤིས་བདེ་ལེགས། ཨོ་ཡ། ཐུགས་རྗེ་གནང་། ད་རེས་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཨོ་ཡ་ཡ། ཨོ་ཀེ། བཱའི་བཱའི། ཨོ་ཀེ། བཱའི་བཱའི། ཨོ་ཡ། ཨོ་ཡ། ཡ་ངས་དེ་ཀྲུང་ཧྭ་རུ་མཐོང་གི་འདུག་ཡ། ཨ་ནི་ད་རིང་ང་ཚོ་ལྟད་མོ་ཉི་མ་གཉིས་པ་དེ་རེད་ཡ། ཉི་མ་གཉིས་པ་དེ་ལ་མི་མདང་དགོང་ལས་མར་སླེབས་ཤག་ར། ཡ་ཡུལ་མང་པོ་སླེབས་ཤག་ཨ་ནི་དེ་ཁ་ས་དེ་ཁ་བཏགས་ཡོད་དེ་ཀྲུང་ཧྭ་རུ་མཐོང་འདུག་ཤག་དམར་པོ་རེད་ད། འོ་འདི་གི་ང་ལ་ད་རིང་སྡིངས་ཆའི་སྒང་ལ་དེ་རྔན་པ་ཡོད་དེ་བུ་མོ་ཆུང་ཆུང་ཅིག་གིས་ལ། ཡ་ཝེ་ཤོ་ད་ས་དེ་པར་གས་ས། སྡིངས་ཆའི་སྒང་ལ་བུ་མོ་ཆུང་ཆུང་ཅིག་གིས་དེ་རྔན་པ་ཁྱེར་ནས་སླེབས་སོང་ཡ། འདི་ཡི་གེ་ཅིག་བྲིས་ཤག་ར། ཡི་གེ་དེ་ངས་ད་ལྟ་དེ་ལ་སྦྱར་བཞག་ངས་ཁ་པར་རྒྱབ་ལོགས་ལ་ངས་བཞག་བཞག་ཡོད་ཡ། འོ་འདི་གི་ཡ། ཁ་པར་རྒྱབ་ལོགས་ལ་དྲན་རྟེན་བྱས་ནས་བཞག་བཞག་ཡོད། ངས་འདི་མར་བཏོན་ནས་རྗེས་ལ་ངས་སྟོན་གོ། ཡི་གེ་ནང་ག་བྲིས་ཡོད་མེད། འདི། སྙིང་རྗེ་ཤི། མིང་ག་རེ། བསྟན་འཛིན་མཚོ་མོ། ང་ཚོ་ཡོད་དོ་པར་རྒྱག་ལེ་སྟ། ཆེ། Bye bye. Thank you. High five. Oh yeah. Okay, bye bye. ད་རིང་ང་ཚོ་དགོང་དག་གི་ཁ་ལག་ཨ་ནི་ཡང་བསྟན་ནོར་ལགས་ཀྱི་གཉེན་ཚན་ཅིག་ནང་ལ་རེད་ཤག་ཁ་སང་ཞོགས་ཀས་ཞོགས་ཟས་དེ་ང་ཚོ་གཉེན་ཚན་ཨ་ཅེ་ལགས་ཅིག་བྱས། ད་རིང་ཁོ་རང་གི་གཉེན་ཚན་གཞན་པ་ཅིག་ནང་ལ་རེད་ཤག་ད་དགོང་དག་ཁ་ལག་ཟ་དེ་སླེབས་བསྡད་ཡོད། ང་ཚོ་ཨ་ནི་སླེབས་ལོང་མེད་ལ་ཡང་ང་ཚོ་ཕེབས་བསུ་གི་ར་ཁ་བཏགས་གཡོག་སོང་། ཨ་ནི་དེ་ལ་དེ་མེ་དྲོ་ཅིག་བཏང་ཡོད་རེད་མིག་ད། དེ་ཨ་མའོ་ད་དེང་སང་། དེང་དུས་ལ་དཔའ་ཡོད་ར་དེ། ཡར་མར་འཁྱེར་བདེ་བོ་བྱས། ལྕགས་ཐབ་དེ་ཤིང་དང་དེ་བྱས་ནས་ཡང་དཔེ་བཙོག་པ་ཆགས་ཀྱི་འདུག་ཡ། དེ་ཡང་ཡར་མར་འཁྱེར་བདེ་བོ་ས་སྣུམ་བླུགས་ཡ་རེད་དོ། ད་དེ་དྲོ་བྱས་ནས་ད་རིང་ང་ཚོ། དེ་ལ་ག་ལ། བསྟན་ནོར་ལགས་ཀྱི་གཉེན་ཚན་ནང་ལ་རེད། ད་ང་ཚོ། རྟ་དབང་ལ་མགྲོན་པོ་འགྲོ་རི་འགྲོ་རྩིས་རེད་ཤག་ཡོ། ཨ་ནི་དཔེ་སྐྱིད་པོ་བྱུང་ཟེར། ད་ད་རིང་ང་ཚོ་ཁ་ལག་འདི་ཐ་མ་འགྲོ་ཆ་བོ་རེད། ཨ་ནི་འདི་རྗེས་ལ་ཨ་ནི་ང་ཚོ་ད་མར་ལོག་འགྲོ་ཡ་གི་གྲ་སྒྲིག་རེད། ཨོ་ཁེ། ཁ་བཏགས་གཡོག་ཡིན་ས་ད། ཉ་ནུ་ལ། ཨ་ལེ་གོང་ལ། སར་པན་ཆི། ལགས་སོ། यहाँ पे जो ड्यूटी किया हुआ है ना, उनकी तरफ से। ཐུགས་རྗེ་གནང་། ང་ཚོ་དཔེ་སྐྱིད་པོ་བྱུང་སོང་དེ་ནས་ཡ། ང་དེ་གཙོ་བོ་དེ་ར་ཡ། སྐྱིད་པོ་བྱུང་ये जो अरुणाचल का special smoke T भी बोलते हैं, तीता चाय भी बोलते हैं ना, it's good for your, like, digestion. उसके बाद गैस्ट्रिक में भी प्रॉब्लम में भी अच्छा होता है। उसके बाद मतलब अच्छा है बोलते हैं, जैसे कि आप डिनर खाने के बाद होगा, खाना खाने के बाद ये पीते हैं ना, तो बहुत अच्छा है। उसको मतलब बहुत तकलीफ से बनाए जाते हैं, जैसे कि मेरे फ्रेंड ने जैसे बताया था, first we have to pluck the leaves, उसके बाद उसको ड्राई करेगा, फिर बैम्बू में ना उसको पूरा मतलब उसको स्टक, मतलब स्टफ करेगा, उसके बाद उसको मतलब आग में जलाते हैं। अच्छा, तो इसलिए उसको स्मोक टी बोलते हैं ना, बहुत अच्छा है। ये अरुणाचल में ही मिलते हैं ना? कहाँ मिलेगा ये? ये जो ना, मेरा दोस्त तो नामपोंग का है, उसने भेजा है। अच्छा। फिर हमको कहाँ, नामपोंग जाना पड़ेगा? आपको नामपोंग जाना पड़ेगा। ད་རིང་དེ་ལ་ནི་དེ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 ། ཅི་ན། སྨོག་ཊི་ལབ་དེ་ཡ། स्मोक टी मतलब ये है ना, आज इन्होंने ये སྨོག་ཊི་ལབ་དེ་སྐད་གྲགས་ཆེན་པོ་རེད་ཤག་ཨ་རུ་ན་ཅལ་རང་ལ་རག་ལ་ས། དེ་སྨོག་ཊི་དེ་བཟོས་ལ་དཀའ་ལས་མང་པོ་འདུག་ཡ། ཨ་ནི་ལོ་མ་དེ་བཀོག་བྱས་ར་དེ་ཤིང་བྱས་ར་བྱ་ཤིང་འདུག་དེ་བཀོག་བྱས། སྐམ། ཨ་ནི་བམ་བུའི་ཤིང་ནང་ལ་ར་སྨྱུག་མའི་ཤིང་ནང་ལ་བླུགས། ཨ་ནི་མེ་ནང་ལ་བཀྲག་བྱས་དུ་བ་འོ་དེ་གི་སྨོག་ཊི་ལབ་ད། འདི་ཚད་ཀ་འགྲོ་ལབ་ད་རེད་ཤིང་ནགས་ལས་བ་ལ་ཡ། འོ་དེ་འདྲ་འགྲོ་བྱས། ཨ་ནི་བྲོ་བ་ཞིག་ག་འདྲ་དང་། ཨ་ཧ་ད་འདི་ཕན་ཡོན་མང་པོ་འདུག་ད་ཡིན་ན་ཡང་གྲོད་ཁོག་དེ་སྦོས་སྡོད་རྒྱུ་འགྲོ་བྱས་ཅིག་ཡང་མང་པོ་ཅིག་ཕན་གྱི་འདུག་ལ་ས། ཌའི་ཇེ་ཤན་ཁ་ལག་ཟ་ས་ནས་ཡང་ཁ་ལག་ཞུ་རེས་བྱེད་དུ་ད་འདི་ཡ་ཅི་ད་ཁ་ལག་ཟ་ས་ནས་ཡག་པོ་ཡོད་ས་འདི་ཡ། བྲོ་བ་དང་བྱ་བཏང་འགྲོ་རང་རེད་ཤག་བྲོ་བ་བྱ་བཏང་འགྲོ་གཅིག་པ་རོ་རེད། ཤི་རང་དང་བྱ་ཤིང་རོ་འདྲ་བོ་ཡོད་པ་རང་། ཤིང་འགྲོ་འདུག་ར། ཨོ་ཤིང་རང་རེད་ཤག་ད། ཤིང་མིན་པ་དེ་པ་ཏ་པ། ཨ་ལེ་ལ་ཨོ་རེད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 ། ལོ་མ་དེ་ཚོ་ཚང་མ་བཀོག་རོ། འདི་བམ་བུ་ནང་བམ་བུ་ཤིང་སྨྱུག་མ་ནང་བླུགས། འདུག་བྱེད་རོ་མེ་ལ་བཀྲག་རོ། དེ་ནས་འདི་ཞིག་བྱ། नहीं, मैं तो नहीं है, मेरा तीन दोस्त है, तीनों जाएगा। ཨ་ལེ། ལགས་སོ། ཇ་དེ་ཕན་ཡོན་མང་པོ་འདུག་ཆུ་ལོག་བསྡམས་འཇོག་དེ་འདྲས་དང་དེ་འདྲས། Senior नहीं है, senior citizen नहीं है। ལེ་ལ། དཔེ་ཡག་པོ་འདུག་ད་ད་རིང་ང་ཚོའི་གི་རྟ་དབང་ལ་ཁ་ལག་མཐའ་མ་དེ་རེད་དགོང་ད་སང་ཉིན་ང་ཚོ་ལོག་འགྲོ་ཡ་ར། ཨ་ནི་ཁ་ལག་དེ་ང་ད་དེ་ཐུ་རི་བླུགས་མེད་ཨ། ཁོ་རང་ཐུ་རི་བླུགས་ས། ང་ཐུ་རི་དགོས་མེད་ཡ། འོ་དེ་ད་བཀྱག་སོང་། ཨ་མ་མ་མ། ཐུགས་རྗེ་ཆེ། क्या टेस्ट, आप टेस्ट करता हूँ। རྟ་དབང་གི་ཁ་ལག་མཐའ་མ། རྟ་དབང་ལུང་པ་ལ།